ད་ལ་ང་རང་ཚོ་ནང་མི་གི་འཁྲུངས་སྐར་ལ་གཞས་ཆགས་སྐྱོ་དེ་ལ་མི་དེ་ཚོས་དཔེ་ཧང་སང་ཡང་དགའ་བོ་བྱེད་ཤག་ང་རང་སའིཌ་ལ་མེ་སེཇ་ཡོད་ཤག་ཡ་གནང་མ་འགྲོ་རེད། འོ་དེ་ལ་ཁྱད་པར་ཅི་མི་འདུག་ར། མི་གཅིག་དང་མིག་ཆུ་ཐོན་སོང་། ཨ་མ་མིག་ཆུ་ཀོན་ཊོལ་བྱེད་དུ་མ་ཤེས་མ་གནང་ལ་ངས་སྟོན་གོ་ར། སུས་བསྐུར་རྒྱུ་རེད་ལབ་ན་ཡ། ངའི་སྙིང་གི་ཚི་ལུ་ཡ། ངའི་སྙིང་གི་ཚི་ལུ། སྙིང་གི་ཚི་ལུ་དང་། རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཤེས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་རེ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་ Tibetan Sister གི་ཆེ་ནལ་ལ་ཕེབས་པ་དང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་ཁ་སང་ངས་ང་ཚོ་གི་ཝི་ལོག་མང་པོ་ཅིག་བླུགས་ར། ཨ་ནི་ད་ག་ལ་བར་སོ་སོ་ང་རང་ཚོ་གི་ཝི་ལོག་དེ་ཅེས་བཟོ་ཡ་ར་མ་ཟེར་ར། ཨ་ནི་འོ་དེ་ལ་མ་ཡི་དགའ་བོ་བྱེད་དེ་ཡ་མི་དེ་ཚོ་མི་འདུག་ང་རང་ཚོ་གི་ད་སབ་སི་ཀ་རའི་བར་དེ་ཚོ་འོ་དེ་ལ་མ་དགའ་བོ་བྱེད་དོ། ང་ཚོ་གི་ཝི་ལོག་དེ་ལ་མ་དགའ་བོ་བྱེད་རེད་ཡ། འོ་དེ་འདྲའི་རོ་ཞིག་རེད། ད་ཅེས་བཟོ་ཡ་ར་མ་ཟེར་ཡ་བི་ཌི་ཡོ་རུ་བླུགས་དེ་ར། ཁ་སང་ནས་འཁྲུངས་སྐར་ནས་བཞིན་བི་ཌི་ཡོ་བླུགས་དེ་ར། འོ་དེ་བཟོ་ཡ་ཅེས་ར་མ་ཟེར་ར། ཨ་ནི་ད་ད་རིང་ནི་ང་ཚོ་བརྙན་ཐུང་དེ་འགོ་བཙུགས་ཡ་ཡིན་ལབ་ནས་ཞུ་ཡ་ར། ཨོ་ཁེ། ཨ་ནི། ཨ་ནི་ང་འགྲོ་བ་ཡིན་ན་ཡ་ང་ཡུན་རིང་པོ་ཅིག་ད་བརྙན་ཐུང་ནང་སླེབས་འགྲོ་ཞིག་ར་ཟེར་ར། ཡུན་རིང་པོ་ཅིག་ནི་ང་རང་ཅིག་ད་ཁ་ལོ་སབ་སི་ཀ་རའི་བར་དེ་ཚོ་མཉམ་པོ་སྐད་ཆ་བཤད་ཡ་ར་ཟེར་ར། ཨ་ནི་འོ་འདི་ད་སེམས་པ་ཏིས་ཡང་ད་རིང་ཏིས་མ་འདྲ་རེ་ཞིག་ག་དེ་ཞིག་ག་ཡིན་ལབ་ན། ད་ཡུན་རིང་པོ་ཅིག་ནས་བརྙན་ཐུང་ནང་ཐོན་ཡ་ར་སོ། ད་ཁ་སང་བརྙན་ཐུང་ནང་ཐོན་ཡ་ར་མ་སོ་ཡ། ཨ་ནི་དམིགས་བསལ་ད་ང་ག་ལབ་བསམ་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་རྒྱབ་སྐྱོར་གནང་ལ་ཐུགས་རྗེ་ཆེ་ལབ་ཡ་ར། ག་ལ་ང་རང་ཚོ་ནང་མི་གི་འཁྲུངས་སྐར་ལ་གཞས་ཆགས་སྐྱོ་དེ་ལ་མི་དེ་ཚོས་དཔེ་ཧང་སང་ཡང་དགའ་བོ་བྱེད་ཤག་ང་རང་སའིཌ་ལ་མེ་སེཇ་ཞོལ་ལུས་འདུག་འཁྲུངས་སྐར་ནང་ཁྱོད་ཚོ་གི་གཞས་ཆགས་སྐྱོ་ནང་མི་ཚང་མ་ཚགས་ཚུད་པོ་སྙིང་རྗེ་མོ་དཔེ་འདུག་ཡུ་ནིག་རེད་ཤག་ཁ་ཤས་ང་ཨེ་ལབ་འདུག་དེ། ཁ་བ་དཀར་པོ། ཁ་ཤས་ཨེ་ལབ་འདུག་ཁྱོད་ཚོ་ཨེ་འདི་ཁྲ་ར་ལ་ང་རང་མིག་ནས་མིག་ཆུ་ཐོན་སོང་ལབ་འདུག་ར། འོ་འདི་ང་ལ་དགའ་བོ་དཔེ་བྱེད་ཤག་ཡ་གནང་མ་འགྲོ་རེད་ཡ། འོ་དེ་ལ་ཁྱད་པར་ཅི་མི་འདུག་ར། མི་གཅིག་དང་མི་གཉིས་གསུམ་གྱི་གནང་མ་འགྲོ་ན་ང་འདི་ལ་ཁྱད་པར་ཅི་མི་འདུག་ར། བརྒྱ་ཆ་80་མི་འདུག་ང་རང་ཚོ་གཞིས་ཆགས་ལྷག་ང་ཕྱི་ལོགས་ལ་སབ་སི་ཀ་རའི་བར་མང་ཡོད། ང་རང་ང་ཅི་ཡོད། འོ་དེ་འདྲ་རུ་ཅི་ཡིན་ལབ་ཡོད། འོ་འདི་དགའ་བོ་དཔེ་བྱེད་ཤག་ཧང་སང་ཐུགས་མཉེས་པོ་གནང་ཤག་ད་ང་ཚོ་ནང་མི་ཚོ་ལ་ཡ། ཨ་ནི་ཁྱོད་ཚོ་ཁ་བ་དཀར་པོ་འགྲོ་འདུག་ལ་ཟེར། ད་འདི་ཨེ་འདི་ལ་ནི་ཡ་ཁ་ཤས་གནང་འགྲོ་མ་རེད། ད་ཁ་ཅིག་ད་ཨ་ལ་རྒྱུ་རང་རེད་ཤག་ར། ང་ཡ་བི་ཌི་ཡོ་འདི་རྒྱག་དུས་ཡ་མིག་པོ་ར་མིག་ཆུ་ཧང་སོང་ཡ། ད་ཚོར་ར་ཞིག་འདུག་སི་ཊེཇ་ག་ལ་ང་བི་ཌི་ཡོ་རྒྱག་དུས་ར་ད་ང་ཨ་ནི་མིག་ཆུ་ཐོན་སོང་། ཨ་མ་མིག་ཆུ་ཀོན་ཊོལ་བྱེད་དུ་མ་ཤེས་པ་སྣང་མཛེས་མཐོང་ཤག་ཨ་མ་བཀྲ་ཤིས་ངུ་དེ་ཤ་ལ་འདའ་ཡི་འདུག་ཟེར་ཡ། ཨ་འདི་རྒྱབ་སྐྱོར་གནང་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ར། ཨ་ནི་འདི་འགྲོ་ཤེས་ད་ང་ཚོ་ back to back content བཟོས་དང་བརྙན་ཐུང་བཟོས་དང་ལོ། ཨ་མ་སྙིང་རྗེ་དེ་སེ་བ་ཡོད་ཀ་ཡ་འགྲོ་ང་ཚོ་བརྙན་ཐུང་ཆུང་ཆུང་བཏང་ད། ཡ་ཧང་སང་རུ་ད་ཨ་འདི་འགྲོ་བཟོས་ཡིན། ཨོ་ཁེ་ཡ་ད་ང་གཉིས་དུས་ཚོད་མང་པོ་མ་བཀག་ཞེ་ར། ཨ་ད་རིང་ང་རང་གི་བརྙན་ཐུང་འདི་ཁ་ཆེ་ནས་བཟོས་ག་ལེ། རྐང་བཙུགས་ནས་བཟོས་ག་ལེ་ཡ་བརྙན་ཐུང་འདི་མི་འདུག་ད་ད་རིང་གི་བརྙན་ཐུང་འདི་ང་རང་ཚོ་གི་ང་ཚོ་དང་འབྲེལ་ཨ་ནི་སབ་སི་ཀ་རའི་བར་རྣམ་པ་ཚོ་ལ་ང་ཨན་བོག་སིང་ཅིག་བྱས་ར། ཨན་བོག་སིང་འདི་ག་རེ་རེད་ལབ་ན། ད་འདི་མན་ད་ལ་ཅིག་རེད། ད་འདི་ནང་ལོགས་ག་རེ་འདུག་ངས་རྣམ་པ་ཚོ་ལ་ངས་སྟོན་གོ་ར། སུས་བསྐུར་རྒྱུ་རེད་ལབ་ན་ཡ། ངའི་སྙིང་གི་ཚི་ལུ་ཡ། ངའི་སྙིང་གི་ཚི་ལུ། སྙིང་གི་ཚི་ལུ་དང་སྙིང་གི་ཁ་ལོར་ད་ནང་ལོགས་ག་རེ་ག་རེ། སྙིང་གི་ཚི་ལུ་དང་མཆིན་པ་གློ་བ་རྒྱུ་མ་ཚང་མ་ཡི་བསྐུར་རྒྱུ་རེད་ལབ་ར་ང་ལ། དེ་ང་མཚོ་མོ་གི་སབ་སི་ཀ་རའི་བར་མོ་རང་གི་སབ་སི་ཀ་རའི་བར་ཡོད་ཡོད་འགྲམ་ཡོད་ཡོད་ད་ཁ་ལོར་ཀློ་སི་རེད། ད་མོ་རང་གི་མོ་ལ་དཔེ་དགའ་བོ་བྱེད་རེད་ཡ། ད་མིང་ད་ལབ་མེད་ར། མིང་ལབ་མེད། ད་བང་ལ་དེཤ་ལ་འགྲོ་རེད་རེད། Love you ཅུ་མེ་ཤ་རི། ངས་ཡོད་ན་མེད་ན་རེད། ད་ཁོ་རང་ག་དུས་ནས་ཡ་ང་ཚོ་ལ་ཀ་མེན་སྤེལ་ཡ། ཁ་ལོ་རེ་བརྙན་ཐུང་གཅིག་བླུགས་པ་དང་ཀ་མེན་ལྔ་དྲུག་བྲིས་ཁོ་ཡ། དངོས་གནས་ལ་ཡ་ཁོ་ང་ཚོ་ལ་ཡོད་ས་པོ་བྱེད་འདུག་ཨ་ནི་ཁོ་རང་ཨ་རི་ནས་རེད་ར། ཨ་ནི་ཨ་རི་ནས་རེད། ད་འོ་དེ་རེད། ད་ཡ་ང་ཚོ་མོ་ཅིག་རེད་མེད་ཡ། ཨ་ནི་འོ་དེ་ད་ང་ཚོ་ད་རིང་ག་རེ་བྱས་ལབ་ན། ཨན་བོག་སིང་། ཨན་བོག་སིང་བྱས་རེད། ཨ་ནི་ ད་དེ་ཨན་བོག་སིང་། ཁུལ་ཇ་སིམ་སིམ་མང་ཆེ་ད་ལ་ད་ངའི་སབ་སི་ཀ་རའི་བར་དེ་ཚོ་ཧང་སང་དེར། ད་རྫུན་མ་ཤེས་མེད་ཨན་བོག་སིང་དེ་ག་རེ་ལབ་ན་ཡ། ཧང་སང་ཅི་རེད། ཁྱོད་རང་ཚོ་བས་ཧང་སང་གི་ར། ང་ཚོས་ད་རྫུན་མ་ཤེས་མེད་དང་པོ་ནས་ཨེ་འདི་ལབ་ད་ཡ། ང་ཚོས་ཧང་སང་ཡིན་ན་མེད་ན་དངོས་གནས་ཡིན་ན་རྫུན་མ་ཡིན་ན་བསམ་སེམས་པ་ན་ཡ། བྱོན་ནས་དངོས་གནས་ཨ་ར་འདི་ཕྱི་ར་ང་ཚོ་ཨ་མ་ཁྱེད་དངོས་གནས་ཨ་ཐུགས་རྗེ་གནང་ལབ་ར། བང་ལ་དེཤ་ལ་ང་ཚོ་ཚང་མ་ཐོག་ནས་ love you ལབ། ཏན་ཏན་ཏན། འདི་རེད། ཏན་ཏན་ཏན། ཏན་ཏན་ཏན། འདི་ཨེ་འདྲ་བསྟན་ཤག་ད་འདི་ DJI Osmo Action 6 རེད། ད་ལྟ་ལེ་ཊེསི་གསར་པ་འདི་རེད་ར། ཨ་ནི་འདི་ག་ཅིག་སེན་སར་བྱས་དཔེ་ཡག་པོ་རེད། འདི་ག་སེན་སར་ཁོ་ར་ཡོད་ཡག་པོ་རེད་ཡོ། ཨ་ནི་ད་ངེད་ཀྱི་འདི་ག་ཅིག་བདམས་རེད་ལབ་ན་ཡང་ངེད་ཀྱི་པོ་ཀེད་ཉོས་ན་ཡི། ངས་པོ་ཀེད་ཉོས་ན་ཡི་འགྲིག་གོ་རེད་ར། ད་ང་ཚོ་གི་པོ་ཀེད་བུ་མོ་ཁྱེར་ཤོག་འོ་དེ་ཉོས་ན་ཡི་འགྲིག་གོ་རེད། ད་འདི་ཉོས་མེད། འདི་ཉོས་ན་32 33 35་ནང་ལོགས་འགྲོ་ཞིག་ལི་འདུག་ར། ཨ་ནི་ངས་འདི་ཉོས་རེད། ང་ཚོ་གི་ཁ་སང་ཡང་འགྲོ་བ་དང་ང་ཚོ་ད་ལྟ་ཉོ་རྒྱུ་གི་ཝི་ལོག་བརྙན་ཐུང་ཏིས་ཞིག་ལེན་ཡོད་ར། ཅོ་ཅོ་མན་ཌ་ལ་དེ་ནས་ལེན་རྒྱུ་རེད། མན་ཌ་ལ་ཚོང་ཁང་ཡ། འོ་ད་བརྙན་ཐུང་རྒྱག་ཡ་རེད། ཨ་ནི་བརྙན་ཐུང་དེ་ངེད་ཀྱི་དེ་ནང་ལོགས་ལ་ང་ཁ་ཚ་བ་ལ་མཐུད་བྱས་ཡིན་པ། ཡ་ཨོ་ཁེ། ཨ་ནི་ད་དེ་ངས་ལབ་ས་ད་ཅི་DJI Osmo Action6་དེ་རེད་ར་ད་ལྟ། ཨ་ནི་ཡ་ད་འདི་ལ་DJI་ལ་ཁ་ལོ་རེད། DJI Osmo་ལ་ད་4་ཡོད་རེད། ཨ་ནི་5་ཡོད་རེད། ད་ད་ལྟ་6་དེ་གསར་པ་ལེ་ཊེསི་ཐར་དེ་དོ། ཨ་ནི་ཡང་ང་ཚོ་གི་ང་རང་གི་ཡུ་ཊུབ་ཁོང་ཚོ་ཁོང་རྣམ་པ་ལ་ངས་སྐད་ཆ་དྲིས་རེད། ཨ་ནི་ཁོང་ཚོ་གི་ལབ་ན་ཁྱོད་ཚོ་བུ་མོ་ད་འདི་ཁྱེར་ན་ཁ་ཚ་ཨེ་པོ་ཀེད་ཅི་ལས་ད་ཀོ་འདི་ཁ་ཚ་འོ་འདི་ཁྱེར་ན་འགྲིག་གོ་རེད་ལ་ཟེར་ནས་ཡང་འདི་ཉོས་ན་བེད་བེད་ཡག་ག་ཡོད་རེད་ལ་ཟེར། ཨ་ནི་འདི་ཝ་ཊར་པུ་རུཕ་བེ་རེད་ཤག་ཨ་ནི་ང་ཚོ་རྒྱུག་ཤར་ལེན་ནོ་ཝ་ཊར་པུ་རུཕ་རེད། སེན་སར་དཔེ་ཡག་པོ་འདི་ག་ཅི་སེན་སར་ཡོད། ཨ་ནི་རྒྱུག་ཤར་ལེན་འགྲོ་ཡ་ང་ཚོ་བི་ཌིའོ་རྒྱག་ཡ་ཤེག་ཅེས་བྱིང་མ་ད། Oh my god. བི་ཌིའོ་ཤེག་ཅེས་བྱིང་མ་རེད་ཡ། རྒྱུག་ཤར་ལེན་ནོར་མལ་བི་ཌིའོ་བྱ་འོང་འདི་དེ་ཡི་དུ་ཡ་ངས་ཚང་མ་ཅེག་བྱེད་ཙང་ཡིན་ར། འདི་ཡོད་ཡག་པོ་འདུག་ཨ་ནི་ད་འདི་ལ་ང་ཚོ་གི་ག་ཚོད་སྤྲད་རེད་ལབ་ན་ར། 54700་ར་ཡང་འགྲོ་བ། 700། ཡང་60། 54700་ལ་བཏང་སོང་ཅོ་ཅོ་གི་ར་སྙིང་རྗེ་ཨ་ནི། ཅོ་ཅོ་ཁོ་ར་ཡིན་ན་ཅི་ད་ང་ཚོ་ལ་དགའ་བོ་བྱེད་རེད། ཡང་ག་ལབ་ན་ཡིན་པ་ལ་ཡོད་ད། ག་ལབ་ན་འདི་ངས་ནི་ང་ཚོ་ཨ་ཅག་ཅིག་ཕོན་ཉོས་ར། iPhone་15 Pro Max་ཉོས་རེད། ཨ་ནི་ཁོ་རང་གི་དུས་དུས་མན་ཌ་ལ་གི་ག་རེ། མན་ཌ་ལ་ག་རུཕ་ཊོབ་རེད་ར། མན་ཌ་ལ་རུཕ་ཊོབ་འདི་སྒོ་ཕྱེ་ཚར་རེད། ཁོ་རང་ང་ཚོ་ལ་ཀར་སྤྲད་སོང་བ་ཅར་ཨོ་ཕར་ཡོད་ལ་ཁྱོད་ཚོ་ཚང་མ་ཡིན་གཅིག་མིན་གཅིག་དེ་ལ་ཁ་ལག་ཟ་མེད་ན་ཌྲིང་བཏུང་ག་རེ་ཡིན་ནའི་བྱེད་ཨ་ལ་ཁོ་རང་ཡང་ཅོ་ཅོ་ཁོ་རང་སྤྱི་བཏང་ནས་ང་ཚོ་ལ་ཡོད་དགའ་བོ་བྱེད་རེད། འོ་འདི་ལ་ཡིན་ར། ཨོ་ཁེ། འོ་འདི་དུས་ཉོ་ག་འགྲོ་ར་ཡང་འགྲོ་བ་ཉེ་དུས་དུས་ཅོ་ཅོ་གིས་ང་ཚོ་ལ་བེ་སིག་རོ་ཅིག་ལབ་ཟེར་ར། ཨ་འདྲེ་ད་ཁ་ལོ་ཨོན་བྱེད་སྟངས་དང་ཨ་ནི་འདི་ཁ་ལོ་ད་ཅི་བེ་ཊི་རི་བླུག་སྟངས་དང་ད་དེ་ཚོ་བེ་སིག་ར་ཚང་མ་འོ་འདི་འདྲེ་རོ་ཅིག་ལབ་སོང་ར། ཨ་ནི་ཉོ་ག་འགྲོ་དེ་དཔེ་དགའ་བོ་བྱུང་ཟེར་ར། ད་ཨེ་འདྲ་རོ་ཅིག་ཉོས་ར་རེད་ལབ་ནས་སེམས་པ་དཔེ་དགའ་བོ་བྱུང་སོང་། ཨོ་ཡ་འདི་ལས་དྲན་པ་ཅིག་ཤག་ང་རང་ཚོ་གི་སབ་སི་ཀ་རའི་བར་གི་ད་ལྟ་ཁོ་རང་གི་མི་འདོད་ང་ཚོ་ལ་35,000་བསྐུར། 35,000་བསྐུར་རེད་ར། འདི་ལ་མ་ད་ཅག་ནི་མ་ད། ད་ཡན་ཅུ་སྙིང་རྗེ་བང་ལ་དེཤ་གི་ཁ་ལར་ལབ་ང་ཡང་པོ་སྐད་ཆ་བྱུང་ས་ཁོ་ཨ་རི་ཕོན་ལས་ས་ཨ་ནི། ག་རེ་ཁྱོད་རང་གིས་ག་རེ་གོ་པྲོ་འདི་ཉོས་ཡིན་གཅིག་མིན་གཅིག་ཉོས་ལ་ང་ཚོ་གོ་པྲོ་ཚབ་ལ་DJI་ཉོས་ར་ད་གོ་པྲོ་འདི་ཚ་རྙིང་པ་ར་ད་DJI་ལེ་ཊེསི་རེད་དོ། འོན་ཀྱང་ང་ཚོ་DJI Osmo་ཉོས་རེད་ར། ཨ་ནི་ཉོ་དུས་ཙམ་པ་ལ་ཁོ་རང་ཨེ་ལ་ཨེ་མའུན་ཊི་ག་ཚོད་ཡིན་ནའི་ང་ཚོ་ལ་ལ་ང་ཚོས་བསྐུར་དགོས་ལ་སོ་ཡ། ད་ང་ཚོ་ཡིན་ན་མི་ཡི་བསྐུར་རྒྱུ་དེ་འདི་ག་རང་རྔན་པ་ཡིན་བསམ་ད་ང་རང་ཚོ་རྔན་པ་ར་ད་པེ་ཤ་ཕོན་ཆེན་པོ་ར་ཁོ་རང་ཡིན་ནའི་སྒང་ལ་དཀའ་ལས་རྒྱག་ནི་ང་ཚོ་ལ་བསྐུར་རེད་རྔན་པ་བསྐུར་རེད། འོ་འདི་འདི་ཅོག་ཞིག་རེད་ར། ཨ་ནི་35,000་ཁོ་ཡིས་ང་ཚོ་ལ་བསྐུར་རེད་ར། ཨ་ནི་ལྷག་མ་20,000་ག་ཚོད་ཅིག་འགྲོ་རེད་ཡ། ང་རང་ཚོ་ཡུ་ཊུབ་པེ་མེན་ཊི་ནི་ཁེམ་པེ་རྒྱན་ཡོད་དེ་ན་ལ། འོ་དེ་འདི་འདྲ་བོ་ཅིག་ཆགས་སྐོར་ད་ལོ་ཡང་སྐད་ཆ་དེ་ཏིས་ཡག་པོ་ཕྱིན་གསན་རོགས་གནང་ལ་ར། ཨ་ནི་བང་ལ་དེཤ་ཁོ་རང་འདྲ་བོ་ཡིན་ན་ང་ཚོ་གི་ད་ཡོད་ན་མེད་ན་བེག་སཔ་པོ་ཊར། ང་ཚོ་ལ་ཀ་མེན་ཊི་བྱེད་མཁན་ཡོད་ན་མེད་ན་ཨེ་འགྲོ་ཞིག་རེད་བང་ལ་དེཤ། ཨ་ནི་ཨ་རི་ལ་ཁྱེད་གཉིས་ཨ་བུ་བཟོ་ར་མི་འདུག་ར་ཞིམ་པ་བསྐུར་དགོས་བསམ། ཨ་ཡོ་ཡ། ཁྱོད་པི་ཁྱོད་པི། ཁྱོད་པི་ད། གཅིག་པ་རེད་ད་ཨ་ཅག་པི་ནས་ང་པི་ནས། རྫིག་པོ་ད་ཡོད་དོ་ད་དེ་ཚོ་དང་མོ་བཱིལ་ཁྱི་མ་ཁྱི་ད་བད་ཁོ་ན་ཁྱད་པར། ཨོ་ཨ་ནི་ཡ་ད་དེ་སྟོན་འོ་ར་ཉེ། ཡ། ད་ཁྱོད་ར་སྐད་བཤད་ཀྱི་ང་སྐད་བཤད་ཀྱི། ཁྱོད་སྐད་བཤད། ང་ཡ། འདི་རྗེས་ལ་ང་ད་ལྟ་ཨེ་མེ་ཛོན་ནས་གཅིག་ལྟ་ཡ་1500་རེད་ཤག་འདི་ག་ཅིག་བླུག་ས་སེཊ་ཡ། ད་ཨེ་འདྲ་ཀི་ནི་འགྲུག་མ་རག་ཡ་ང་ཚོ། ཚང་མ་སེཊ། ཀེམ་ར་ལོགས་ཀ་བེ་ཊི་རི་ལོགས་ཀ་ཨ་ནི་འདི་ག་ཅིག་ཊུལ་སི་ལོགས་ཀ་ཚང་མ་ལོགས་ཀ་ལོགས་ཀ་བླུག་ཡ་འདི་དཔེ་ནག་འགྲུག་འདུག་ར། འདི་ཁ་ས་ཀམ་ནི་མིང་ཁ་ས་ཌེ་ཛར་བྲིས་ན་ཁ་ཅིག་རེད་ཤག་ཨོ་འདི་དེ། ཨོ་ཁེ་ཡ་དེ་དེ། དེ། Action6 DJI Osmo Action6་དེ་དེ་རེད་ལ་ཡི་ར། ཨ་ནི་ད་དེ་ཨོན་བྱེད་དེ་དཔེ་ཡག་པོ་འདུག་ར། ངས་ཨོན་བྱེད་ཕྱིན་ར། ད་དེ་དཔེ་ཡག་པོ་ཁ་སང་ང་ཚོ་གི་འཁྲུངས་སྐར་ལ་བི་ཌིའོ་ཏིས་ཞིག་རྒྱག་རེད་ཡོ། དེ་ནས་བི་ཌིའོ་ཏིས་རྒྱག་རེད་ལ་མི་ཁ་ཤས་ནི། ཁྱེད་ག་རེ་ང་མདུན་ལ་པའི་ང་མཐོང་གི་འདུག་ལ་རྒྱབ་ལོགས་དེ་དེ་ནས་ཡོ་དེ། ད་དེ་དཔེ་ལ་ལ་བར་ད། དཔེ་ན་འགྲོ་དེ་ཨེ་འདྲ་ཁྱེད་ནས་འགྲིག་གོ་རེད། ཨ་ནི་འདི་ལ་ངས་དེ་སྟོན་འོ། ཧེན་ཌལ། ཧེན་ཌལ་ལ་དེ་ཚང་མ་དེ་ན་ཡོད། ཧེན་ཌལ་མང་པོ་ཡོད་རེད་འདི་ལ། འདི་ཊྲའི་པོཌ་རེད། འདི་ཊྲའི་པོཌ་རེད་ལོ། འདི་བརྗོད་ཊྲའི་པོཌ། བླངས་ནས་བཞག་རེད། བླངས་ནས་བཞག་ཡ་དང་འཐེན་ཡ་དང་ཚང་མ་ཡོད་རེད། ཨ་ནི་དེ། འདི་བེ་ཊི་རི། བེ་ཊི་རི་ག་ཚང་མ་ཀོམ་པོ་ལ་རག་རྒྱུ་ད་ཡ། ན་བེ་ཊི་རི་གསུམ་ཡོད་རེད། འདི་དོ། ཨ་ནི་གཅིག་ད་འདི་ན་བླུགས་ཡོད་རེད། ད་ཨེ་འདི་རེད། ད་ཡུ་ཊུབ་པར་ལ་ན། ཚ་ར་པི་རི་པུ་ར་སྒོར་ར། དམིགས་བསལ་ང་ཚོ་འགྲོ་ཡིན་ན་ད་ཡུ་ཊུབ་པར་བཟོ་མཁན་མེད་འགྲོ་རེད། ཨ་ནི་ང་ཚོ་ལ་ད་དགོས་རྒྱུ་རང་རེད་ཤག་འོ་འདི་འགྲོ་ཞིག་རེད་འདུག་འདི་འདི་འདི་བཞིན། ལ། འདི་སྦྱར། ཨ་ནི། དེ། ཡ་འདི་ལ་ག་རེ་ཡག་པོ་ལབ་དགོས། དེ་ད་དེ་ཨོ་སི་མོ་ཀེམ་ར་གཅིག་ད་ཡོད་པ་བྱེད་ར། ཨ་ནི་ཊྲའི་པོཌ་བྱེད་ར། འདི་གྷི་རིབ་འདི་གཉིས་འདུག་ཡ། གྷི་རིབ་གཉིས་བྱེད། གྷི་རིབ་གཉིས་བྱེད་ར། ཨ་ནི་དེ་གྷི་རིབ་གར་ཚེ་ན། འདི་ཊུལ་སི་ཡ། ཊུལ་སི་གཉིས་འདུག་ད་ངས་ཁྱེད་ཚོ་ཁྱེད་རྣམ་པ་ཚང་མ་ལ་ངེད་ཀྱིས་ཅིག་གར་ནས་ཅིག་སྟོན་དགོས་ར། ཨ་ནི་ག་འདྲས་སྟོན་ཞིག་བཏང་། གར་ནས་ཅིག་སྟོན་དགོས་ངས་ཁྱེད་ཚོ་ལ། ཡ་ད། ཕི་ཊིང་ཅིག་བྱེད་ར། Wait, wait, wait a minute. ཨོ་ཁེ་དེ། ད་དེ་འདྲ་རུ་བྱེད། ཀེམ་ར་དེ་ཡག་པོ་འདུག་དེ་འུ་དུ་གང་ཤ་ཤི། ཁྱི་མ་ཁྱི་དང་བི་ཌི་ཡོ་རྒྱག་མ་རྒྱག་ཁོ་རང་ཁྱད་པར་ཡོད་དུ་ཡ། གཙང་མ་ཡོད་དེ་ད། གཙང་མ་དཔེ་འདུག་ད་དེ་ད་ང་ཚོ་སང་ཉིན་ནས་བི་ལོག་བཟོས་ར། ང་ཚོ་མོ་བཱལ་ནས་ཆེས་བེད་སྤྱོད་བྱས། ཨ་ཅག་ང་ཚོ་ལ་ཀ་མེན་ཊི་སྤྲད་དོ། ཨ་ནི་ཀ་ཏོ་ཕྲུ་གུ་ཡི་བི་ཌི་ཡོ་དཔེ་གཙང་མ་འདུག་ཀི་ལེར་ཡོད་འདུག་ལ་ལ་ད། ཨོ། ཡ་ཨ་ནི་ད་སང་ཉིན་ནས་བི་ལོག་བཟོས་ར་ཀོན་ཊི་ནིའུ་ང་དེ་ནས་བཟོས་ར། ད་དང་པོ་ང་ཨོན་ལའིན་ལ་འདི་ང་འོ་དོ་འདི་ང་ཚོ་འདི་ག་ཅིག་བེག་ཡོད་འོ་ལོ། བེག་ལ་ག་འདྲས་ལབ་བས། འདི་ཀེམ་ར་བླུགས་ས་ལོག་ག་ཊྲའི་པོཌ་ལོག་ག་འདི་ཊུལ་སི་དང་སི་ཀྲུ་འདི་ལོག་ག་འདི་གྷི་རིབ་དང་གྷི་རིབ། གྷི་རིབ་འདི་ལོག་ག་ཚང་མ་སེཊ་ལོག་ག་ལོག་ག་འདུག་ཡ། འོ་འདི་དཔེ་ཡག་པོ་འདུག་བི་ཌི་ཡོ་གཙང་ལྡན་གཙང་དྲན་ད་ང་ཚོ་ད་ཨོ་རི་ས་ཡི་རིན་པོ་ཆེ་ཡོད་ར། ནི་ཀ་ཏོ་ཕྲུ་གུ་གིས་ང་ཚོ་ལ་ཀ་མེན་ཊི་བཞག་ར། ཨ་ནི་བི་ཌི་ཡོ་གཙང་མ་འདུག་ལ་བཞག་ཨ་ནི་འདི་ཀ་མེན་ཊི་སྤྲད་པ་ལ་ཐུགས་རྗེ་གནང་ལ་ར་རིན་པོ་ཆེ་ལ། ཨ་ནི་རིན་པོ་ཆེ་ཡིན་ཅེ་ང་ཚོའི་ཅི་ཡུ་ཊུབ་ལྟ་ཡི་འདུག་ར། འོ་འདི་ང་ཚོས་ཅི་ཀ་མེན་ཊི་སྤྲད་དང་ང་ཚོ་ཡོད་ག་ས་ད་ད་སྤ་སི་མར་དོ་མ་རེད་ཡོད་རིན་པོ་ཆེ་རེད། འོ་འདི་གི་ཨ་ནི་ང་རང་ཚོའི་སྤུན་ཀྱག་བུ་མོ་བཞི་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡིན། དམིགས་བསལ་ད་ང་རང་གི་སྙིང་གི་ཚི་ལུ་ཡོད་ར་བང་ལ་དེཤ་འདི་ལ་པོ་སྤྲད་པོ་སྤྲད་ཡོད་པོ་སྤྲད་ཡིན། ཨ་ནི་ཐུགས་རྗེ་གནང་མ་ཞིག་ལ་མེད། ཐུགས་རྗེ་གནང་མ་ཞིག་ལ་མེད་ང་ད། ཅུ་མེ་ཤ་བ་རི་ལོ་ཁྱོད་ར་ད་པོ་དེ་ར། ཨ་ནི་འདི་ལ་བང་ལ་དེཤ། Love you, see you soon. ཁོ་ར་རྒྱ་གར་ལ་ཡིན་ལ་སོ་ག་དུས་ལ་ཡིན་ཧ་གོ་མ་སོང་། བརྙན་པ་མང་པོ་ཁྱི་ལ་ཡིན་ལ་སོ་ང་ལ། ཡ་ཡ་ཨ་ནི་ད་ང་ཚོ་ཅོ་ཅོ་གི་ཨ་ནི་ང་ཚོ་ད་ལྟ་མ་འདྲ་ལ་ཅོ་ཅོ་གི་མཉམ་དུ་ད་འདི་མཉམ་དུ་ད་ང་ཚོ་གི་འདི་ཉོས་ར་ཡ། ཨ་ནི་ཅེ་ང་ཚོ་ཀོ་ཕི་ཁོ་རང་གི་ད་ལྟ་ཀོ་ཕི་གི་ཀོ་ཕི་ཤོབ་གསར་པ་འདུག་ར། འདི་བི་ཌི་ཡོ་བཟོས་མེད། བི་ཌི་ཡོ་བཟོས་བི་ཌི་ཡོ་ཚང་མ་འདི་མཉམ་དུ་སྦྱར་ཡོད་ར། ད་ཀོ་ཕི་གི་འདུག་ར་ཡ་འགྲོ་བ། པ་ལ་ཡ་འགྲོ་བ་བཏུང་ས་ཀོ་ཕི། ཁ་ཚ་དེ། མ་འདྲ་ལ་ཁོ་རང་ཚོང་ཁང་བྱེད་ར། ཚོང་ཁང་གི་རའིཊ་སའིཌ་ཁོ་ལ་ཨོ་པོ་རའིཊ་ཨོ་པོ་ཟིཊ་མ་ད་རའིཊ་སའིཌ་ཁོ་ལ་ཁོང་གི་ཀེ་ཧྥེ་འདུག་ར། ཀེ་ཧྥེ་ནང་ལ་སྒོ་ཕྱེ་རྒྱུ་རེད་ཤག་ཨ་ནི་ང་ཚོ་ཀོ་ཧྥི་དང་ཚང་མ་ཀོ་ཧྥི་ཡོད་ཡག་པོ་འདུག་ལ་ཚོང་དུ་བཏུང་ས། མཉམ་དུ་ལ་ཅོ་ཅོ་གིས་ང་ཚོ་ལ་འདི་བྱས། ཐང་ག་ཐང་ག་ཟེར་ས། ཐང་ག་འདི་མི་ལ་རས་པ་རེད་ར། ངས། ཨུལ་ཊ་ཨུལ་ཊ། ངོ་ཚ་ཉམས། ཐའི་མ་ག་རེ། ཅོ་ཅོ་ཁོ་རང་དེ། ཞུ་གི་ལགས་ལ་དེ་ལ་གསོལ་བ་སྨོན་ལམ་ཡག་པོ་ཅིག་བཏབ་ར། ཞུ་གི་རྟག་པར་ལངས་དུས་དེ། དཔེ་ཡག་པོ་འདུག་དེ། ཡིན་ན་འོ་དཔེ་དེ་ཐང་ག་ལ་དེ། དཔེ་སྙིང་རྗེ་མོ་དེ་ཅོ་ཅོ་གིས་ང་ཚོ་ལ་རྔན་པ་སྤྲད་རྒྱུ་རེད། ཡང་ཅོ་ཅོ་ཁོ་རང་གིས་ང་ཚོ་རྔན་པ་སྤྲད་སོང་། ད་སྤྱི་བཏང་ནི་མན་ཌ་ལ་ལ་ནི་མིང་སྐད་གྲགས་ཡོད་རྒྱུ་ར། རེད་མ་རེད། ག་ལ་ན་ང་ཚོ་དམིགས་བསལ་ང་ཚོ་ཡུ་ཊུབ་པ་ཚང་མ་མན་ཌ་ལ་ནས་ཅ་ལག་ཉོ་གི་རེད་ར། ང་ཚོ་འགྲོ་ནི་མན་ཌ་ལ་ནས་ཅ་ལག་ཉོ་ཡོད། ཨ་ནི་ད་འདོད་འདི་ལ་མན་ཌ་ལ་ལ་རྒྱབ་སྐྱོར་མང་གནང་རོགས་གནང་ལབ་ར། ཡིན་ནའི། ཨ་ནི་ཡག་པོ་འདུག་ ཅོ་ཅོ་ཁོ་ར་འགྲོ་ཡིན་ན་ཁ་སང་མ་དཔེ་ཡོད་རེད། སྒྱུ་མོ་ཚག་ཚ་ཡོད་རེད། ཨ་ནི་ཨོ་རྒྱ་གར་ཚ་ཉོ་ཡ་ད་བོད་པ་ཙམ་ཉོས་ན་ཡི། པེ་ཤ་དེ་བོད་པར་བྱས་ན་ཡག་མི་འདུག་ཕན་ཡག་ཐོགས་རེད། ད་འོ་དེ་ལ་ཡིན། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་མན་ཌ་ལ་ཅོ་ཅོ་ལ། ཨ་ནི། ད་ཡུན་རིང་པོ་ཅིག་ནས་བརྙན་ཐུང་ནང་དེ་ར་སི་ར་ཨ་ནི་དེ་བང་ལ་དེཤ། བང་ལ་དེཤ་སྤྲད་རྒྱུ་རེད་ང་ཚོ་ལ་དེ་ DJI Osmo Action ད་དེ་བང་ལ་དེཤ་ང་ཚོ། DJI Osmo Action 6 Adventure Combo, Adventure Combo. Latest རེད་དེ། འདི་མི་འདུག་ད་ར་ཅོ་ཅོ་རམ་ན་ང་ཚོ་རྐང་བཙུགས་ནས་ང་ཚོར་ད་ཁ་བཙིང་ནས། ཆུང་ཆུང་ཞིག་ཡིན་འདུག་ང་ཚོ་སྦྱིན་བདག་མིང་ག་རེ། གང་ལ་རེད། ཨ་ལེ་ཅོ་ཅོ་ད་ག་འདྲ་རེད་ད་དེ་ཅོ་ཅོ། དེ་དེ་རེད་ད་ལེན་སི་ཀོར། ཨ་ལེ། འདི་ལ་ནི་ག་རེ་ཅིག་ཨོ་བི་ཌིའོ་རྒྱག་ཡོད། ཨ་སི་ཁེ་ད་དེ་ཨ་ཁེ་ད་དེ། འདི་ངེད་ལ་རྒྱལ་པོ་པྲོ་ཌག་ཤན་ཡོད་ས་འོང་དེ་རེད། འདི་ཁོ་བ་ཅིག་ཕའི་འདུག་ཁོ་བ་ཅིག་ཨ་ལེ། སི་གི་ལེ་ཊེ་སི་ཊི། དེ་འོང་དེ་ཅོ་ཅོ་ཨ་ཅིག་ང་ཚོ་ལག་པ་ཆག་མི་རུང་བེད་སྤྱོད་ཐེངས་མ་གཅིག་བཏང་། ཁོ་ལ་མི་རྒན་ལས་སོ་ཁོ་ལ། དེ་ཅོ་སྐལ་བཟང་ཅོ་སྐལ་བཟང་ཕུན་ཚོགས་རེད། ཨེག་ཤན་6་ཡིན་བསམ། རེད། 6་ཉོས་ལ་ས། ད་ང་ཚོ་དེ་དེ་དེ་ཇུས་ས་ཧེ་རོ་ལ་པུ་ར་ཡོད། ཨ་ནི་སོ་སོ་མདུན་བསྟན་ན་ག་འདི་ལས་མེད་པའི་ག་འདྲ་བྱོས། ང་དེ་འདྲ་ཀེམ་ར་ཚུགས་པ་ཚོ་ཊརན་བྱེད། ཨ་ནི་ཊརན་ག་འདྲ་བྱོས་ནི་ལ་དེ། དེ་འདི་ཡོད་ར་དེ་ང་ཀི་ལིག་འདི་ཡོད་ར་ཨ་ནི་འདི་ཚོ་ཊརན་བྱེད་བྱོས། ད་རིང་སང་ཉིན་ནང་སླེབས་དང་ན་ཉིན་མོ་འཁྲུངས་སྐར་ཞིག་རེད་ག་འདྲ། ཇོ་བོ་ཇོ་བོ་ཡུ་ཊུབ་ནས་ཏིས་ཏིས་བལྟས་རེད་ཡ། ག་འདྲ་ག་འདྲ་བྱེད་ཀྱི་འདུག་ང་ད་ཅ་ལག་ག་རེ་ག་རེ་ད། ང་ལ་ཊྲའི་པོཌ་དང་ཚང་མ་རེད། ཨ་ལེ་ཊྲའི་པོཌ་དེ་དང་། ཨ་མ་དེ་ཚོ་ཆུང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 ་མང་ཐལ་འདུག་འདི་ཡང་སི་ཀྲིན་དང་འདྲ་བ་ཞིག་ཁེ་ཏུ་ཞིག་རེད། འདི་ཀེ་བལ་ཞིག་བེ་ཊི་རི་རེད་ཅིག་འདི་ནི་བེ་ཊི་རི་འདི་ནང་ལ་ཡོད་ར། ཨ་ལེ་བེ་ཊི་རི་རེད། ཡང་ཀི་ལིག་འདི་མེད་ན་འདི་འདི་ཡིན། ཨ་ལེ་འདི་བེ་ཊི་རི་གསུམ་འདི་ར། བེ་ཊི་རི་གོང་ན་བླུགས། འདི་ན་ཨ་ལེ་འདི་ནང་ལོགས་ལོས་དང་། ཨ་ལེ་ལེ། བེ་ཊི་རི་འདི་ཁ་འདི་འདི་དང་། ཨ་ལེ། དེ་འཐེན་དུས་འདི་ནས་འཐེན་སོང་། ཨ་ཙི་མ་ཆེ་མ་མ། ཀེམ་ར་འདི་ལ་ནི་སི་ཀྲིན་གར་འགྲོ་ཡོད་རེད་ཅོ། ཨ་ལེ་འོ་དེ་གར་གར་རོ་བྱེད་ང་ཚོ་ཧང་མེད། ད་འདི་ལ། ཨ་ལེ་འདི་གཉིས་ཡོད་རེད། གཉིས་འདུག་ཨ་ལེ་འདི་གཉིས་ད་ཅི་གཅིག་དེ་རེད་ཤག་ཨེག་སི་ཊ་རེད་ཤག་ཨ་ལེ་ནི་འདི་ད་ཡོད་ཤག་སི་ཊི་ཀར་རེད། སི་ཀྲིན་གར་ད་མི་འདུག་ཨ་ལེ། སི་ཊི་ཀར་འདི་ཡང་འདི་ཡང་འདི་ད་རེད་ཡིན། ད་ཅོ་ཅོས་ང་ཚོ་ལ་དེ་མཉམ་དུ་མི་ལ་རས་པ་ཅིག་ཐང་ག་ཅིག་སྤྲད་སོང་དེ། ཅོ་ཅོ་དེ་སེར་གྱི་ཡོད་ས་རེད་ཡ། ཀེམ་ར་ཤའི་ཡིན་ས་རེད། མོ་མི་ངོ་ཚ་ཡིན་ས་རེད། མོ་ལང་ཚོ་ལྟར་སྤོབས་པ་བསྟན་ཡིན་ཅེ། ད་པ་ལ་ཐང་ག་ཅིག་ཡ་ཡ་ཅོ་ཅོ་ཐེང་ཀིའུ་ལོ། ཨོ་ཐུགས་རྗེ་གནང་ཅོ་ཅོ། ད་དེ་ཕའི་ནལ་ལི་ཉོས་ཚར་ཡིན། ད་དེ་ནས་དོན་འགྲོ་གི་ཡོད། ཨ་མ་གི་ཆུ་ལོག་ལ་སྐྱིད་པོ་འདུག་ནང་མ་ཡོད་འཁྱག་སི་ཤེ། ག་འདི་རེད། ཨ་ལེ་ཨ་ལེ། དེ་ག་རང་ལ་རེད་ཤག་དེ། ཀོ་ཧྥི་རིབ་ལ་ནི་དེ་ག་རང་ལ་འདུག་མ་ཌ་ལ་གི་ཨོ་པོ་ཟིཊ་སའིཌ་ཁོ་རང་ལ་འདུག་ད་ཨ་ནི་རང་ཚོ་དེ་ད་དེ་ག་རང་ལ་ཤོག་ལ་ཡག་པོ་ཞེ་པོ་འདུག་ཡག་པོ་འདུག་ད་ལ་MDH་དེ། ཚང་ཁ་ཚང་ཁ་ཚང་ཁ། ཨོ་ཁེ་གའི་སི། ཡ་ཨོ་ཁེ། ཨ་ནི་ད་ད་རིང་བརྙན་ཐུང་འདི་ད་ག་རང་ལ་མཚམས་བཞག་ཡིན། ཨ་ནི་མཇུག་སྡོམ་འདི་བྱས་ར་མ་ཟེར་ར། ཨ་ནི་འོ་དེ་མཇུག་སྡོམ་འདི་བཟོས་ཨ་ནི་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་ལ། རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་ར། དེ་ག་ནང་བཞིན།